བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་ང་ག་རེ་བྱེད་དགོས་བསམ་སོང་ལབ་ན། སྤྱི་ཟླ་4་པ་ཏ་རིག་1་ར། ང་ཞིག་པཱ་ལགས་ལ་མགོ་སྐོར་གཡོག་དགོས་བསམ་སོང་། ད་དཔེ་བཞག་ན་ང་ཚོའི་མཐོ་སློབ་འགྲོ་ཝཱ་ར་ཎ་སི་ཡོད་དུས་ཙམ་པ་ད་ང་ཚོའི་གྲོགས་མོ་གྲོགས་མོ་ཡོད་ར། ཕར་ལ་ཡིག་ཚང་ལ་སྐད་བཏང་སོང་འགྲོ་ད་རྫུན་མ་འདི་ལབ་དགོས་ར། ད་འདི་ལ་བྱས་མི་འདུག་ཨ་འདི་ག་ལོག་ཌའུན་རེད། ད་ནང་ལ་བསྡད་བསྡད་དགོས་ར། ད་འོ་ཅིག་ང་པཱ་ལགས་ལ་ཡ་ག་རེ་རྩེད་མོ་རྩེ་དགོས་བསམ་སོང་། རྩེད་མོ་ལབ་ན་དེ་འདྲས་རེད། ད་པཱ་ལགས་ད་ནང་ལ་ད་རྫུན་བསྡད་འདི་རེད་ཡ། ཁ་པར་ལྟ་བསྡད་འདི་རེད། ཉིན་གང་ཁ་པར་ལྟ། ཨ་འདི་ག་ལ་ཞེ་དྲག་འགྲོ་གི་མ་རེད། པཱ་ལགས་ཡང་དེ་འདི་རེད། ག་ལ་འོ་རེད། མང་པོ་འགྲོ་དགོས་གི་ག་ལ་འོ་རེད། ད་དེ་འགྲོ་དགོས་རེད་ཡ། འདི་ག་ལ་དེ་རྐང་པ་དེ་ནེ་བ་ར་འགྲོ་དགོས་རེད་ཡ། འོ་ཨ་ནི་འགྲོ་གི་མ་རེད། དེ་འདི་རེད་ཡ། ཉལ་ཁྲི་ཨ་དེ་ཁ་པར་འགྲོ་ད་ཡ། ཕོན་འགྲོ་ད་དེ་དེ་ནི་ཆགས་ན། འོ་ཅིག་པཱ་ལགས་ག་ལ་འོ་རེད། འགྲོ་གི་མ་རེད། དེ་འདི་རེད། འོ་ཅིག་ད་ངས་པཱ་ལགས་ལ་ག་རེ་བསམ་སོང་ན། པཱ་ལགས་ལ་ད་རྩེད་མོ་རྩེ་དགོས་བསམ་སོང་ཡ། པི་རེང་ཅིག་འཁྲབ་དགོས་བསམ་སོང་པཱ་ལགས་ལ། པཱ་ལགས་ག་ལ་ཡ་ལབ་ན་ད་ང་ཆད་ག་ལ་དོ། ཨ་ནི་པཱ་ལགས་ལ་འདི་ལ། ཨ་ནི་ནམ་རྒྱུན་ང་ཚོ་གྲོང་པ་ཁྱིམ་མཚེས་ཨ་ཀི་ཚུགས་འདུག་ཡ། ནམ་རྒྱུན་ང་ཚོ་ག་ལ་འོ་གྲོང་པ་ཁྱིམ་མཚེས་ང་ཚོ་ད་ཆད་ག་ལ་འདི་ད་སྐད་ཆ་རུ་བཤད་ཕྱིན་བསྡད་དགོས་རེད་ཡ། ད་ད་ལྟ་རྒྱུན་རིང་པོ་ད་སྐད་ཆ་རུ་བཤད་ཡོད་མ་ག་ལ་ན་ལོག་ཌའུན་རྐྱེན་གྱིས་ད་ཞེ་དྲག་རུ་ད་ང་ཚོ་བཤད་དགོས་མ་རེད། འོ་ནི་ཡིན་ནའི་ཡང་ད་ལྟ་ག་ལ་ཡིན་པཱ་ལགས་ལ་འདི་ལ། ཧ་མ་སོ་ཨ་ཅག་ཡི་གི་གྲོང་པ་ཁྱིམ་མཚེས་ཨ་ཅག་ཡི་གི་ཆད་ག་ལ་ག་རེ་ཡིན་ན་ཅིག་སྐད་ཆ་དྲིས་འདུག་ལ་ཡ། འོ་ཅིག་པཱ་ལགས་སྐད་བཏང་དགོས་བསམ་སྐད་བཏང་ད་ཨ་ནི་ད་ག་དེ་ཆད་ག་ལ་སྐོར་ར་ཁ་ཤས་ཤིག་རྒྱག་བཅུག་ཡིན་པ། འོ་ཅིག་ད་ག་ལ་ན་མང་པོ་མི་ཡོང་ཅིག་ར། ད་ལྟ་ཆད་ག་ལ་བསྡད་ཡོད་དེ་ཡ། འོ་ཅིག་ད་པཱ་ལགས་ལ་ད་ང་མགོ་སྐོར་ཡོད་མགོ་སྐོར་ཡོད་པི་རེང་འཁྲབ་པ་ཡིན་ཡ། ཆད་ག་སླེབས་པཱ་ལགས་ཆད་ག་སླེབས་ནས་པཱ་ལགས་སྐོར་ར་ཁ་ཤས་ཤིག་ད་སྐོར་ར་མང་པོ་ད་མ་རེད། མང་པོ་ད་རྒྱག་ཐུབ་མ་རེད་ཡ། སྐོར་ར་ཧ་ཡིན་ན་སྐོར་ར་ག་ཚོད་ཟེར་ན་བཞི་ལྔ་འདུག་ཡ། རྐང་ཁ་ཤས་ཤིག་རྒྱག་བཅུག་ཡིན། རྒྱག་བཅུག་ར་ཨ་ནི་དེ་པཱ་ལགས་སླེབས་མི་འདུག་ག་ཕྱིན་ན་འགྲོ་རྫུན་མ་རུ་ལ་ར། སྐད་ཆ་དྲིས་ཡིན་ལ་ས་ག་ཕྱིན་ན་ཧ་མ་སོ་ཨ་ཕྱིན་ནི་མ་རང་ཅག་བཏང་ཤེས་ཡིན་ཡ། ཨེ་འདུག་བསམ་སོ་ག་ན་ཨ་ད་ལྟ་འོ་ཡ། པཱ་ལགས་ཁ་ཅིག་དེ་ཤོ་ད་གིན་ང་ཡ་སླེབས་དུས་ཙམ་པ་པཱ་ལགས་ཁ་པར་འདུག་ངོ་ནི་ག་རེ་ནིའུ་སི་འདུག་ད་ད་ག་ནི་དེ་འདྲ་རུ་ལྟ་འདི་དེ་ཤོ། ནིའུ་སི་འདུག་ལྟ་དེ་འདུག་ད་ཨ་ནི་ང་འོ་ཅིག་པཱ་ལགས་ད་ང་དེ་གཙང་མ་རུ་སྐྲ་ལྷས་མ་རུ་ལྷས་རུ་ཕྱིན་པ་ཡ། ལྷས་མ་རུ་ལྷས་ཕྱིན་ར་པཱ་ལགས་ལ་ས། ཁ་ཆེན་ལྷས་མ་རུ་ལྷས་ནམ་རྒྱུན་ལྷས་མེ་ཨ་རུ་ལ་ས། མ་རེད་ང་ག་རེ་ཨིན་སི་ཊ་གྷ་རམ་ག་ཅིག་བི་ཌིའོ་རུ་ད་རིལ་བི་ཌིའོ་ཌན་སི་བི་ཌིའོ་རུ་ད་འོ་འདི་བཟོ་ཡ་ཡིན་འདུག་ལན་པ། ཨ་པཱ་ལགས་ཨ་ལས་འདུག་ལ་བཟོ་ཡ་དོགས་པ་ཟོས་ར་འོ་འདི་གི། ད་ད་ལྟ་ང་མ་འགྲོ་ར་ཨ་ནི་པཱ་ལགས་ད་ལྟ་ལྟ་འོ་ཁ་ཆེ་དེ་ཞིག་ལྟ་འོ་ཡ། ཡང་རང་ཅག་ཡིན་གྱི་ཡང་མིན་ན་ག་ལ་འོ་ད་ནིའུ་སི་འདུག་ལྟ་དེ་གི་ཡང་མིན་ན་ག་ལ་འོ་ད། ཁ་ཅིག་ད་ཧ་མ་སྟེགས་ཆུ་ཡ། སྟོན་གོ་ཚང་མ་ལ་སྟོན་གོ་ཡ། པཱ་ལགས་ཁ་ཅིག་དེ་ཞིག་ལྟ་འོ། ད་འགྲུབ་ཡོང་གི་ཆད་ག་ལ་ཡོང་གི་ཡོད་མེད་ཧ་མ་སི་ཡ། སྐད་བཏང་སི་ལ་ན་ད་གྲོང་པ་ཁྱིམ་མཚེས་སྐད་བཏང་སི་ལ་ན་ད་ལས་ད་འུ་རུ་རེད་བསམ་གྱི་འདུག་ཡ། འོ་འདི་གི་སྐད་བཏང་གོ་པཱ་ལགས་མ་འགྲོ་ཡ། སྐད་བཏང་སྐོར་ར་ཁ་ཤས་རྒྱག་བཅུག་ཡ་ཡ། ཨ་འདི་རུ་རེད། ལ་ཡ་མི་འདུག་ཨ་ནི་ཚང་མ་གཟིགས་རོགས་གནང་ཡ། ཨ་ནི་ད་ལྟ་ང་བ་ལ་འགྲོ་གོ་བ་འགྲོ་ཨ་ནི་པཱ་ལགས་ཅེག་བྱེད་འོ་ཡ། པཱ་ལགས་ག་རེ་བྱེད་དེ་ལྟ་འོ་ཡ། ཨ་ནི་རང་ཚོ་སྟོན་གྱི་སྟོན་གྱི་བྱེད་འོ་ཡ། མ་རེད། སྟོན་གོ་ཡ་ཡ་ཨ་ནི། པཱ་ལགས་ཁ་ཅིག་ཤོད་ལ། ལྟ་བ་ལྟ་མི་འདུག་དེ་དུས། དཔེར་ན་སྲིད་འཛིན་གྱིས་ཕྱི་རྒྱལ་གྱི་ཚོང་ལས་མི་སྣ་ཁག་གིས་འབར་མའི་དཔལ་འབྱོར་གྱི་ནང་ལ་ཚོང་འབྲེལ་མ་རྩ་འཛུགས་འཇོག་བྱེད་རྒྱུར་ཤུགས་པཱ་ལགས། པཱ་ལགས་ཁ་ཆུ། ཁ་ཆུ། གཞུང་གི་འཛིན་སྐྱོང་ཁ་ལྟ་དུས། ཐོག་ལ་སྟངས་འཛིན་བྱེད་པའི་གནས་སྟངས་ཤིག་ཆགས་སྲིད་པའི་ཉེན་ཁ་ཡོད་ཅིང་། དེར་བརྟེན་ང་ཚོའི་རྒྱལ་སྲིད་མངའ་དབང་དང་གསར་འགྱུར་ཉན་བསྡད་ཡོད། དེ་བཞིན་རང་ ཨ་ལེ། པ་ཁྱིམ་མཚེས་དེ་ག་ནི་སྐད་ཆ་ཅིག་དྲིས་ཡོད་རེད་པཱ་ལགས་ལ་ཡ། སུ་སུ་ནས། པཱ་ལགས་ལ་པཱ་ལགས་རང་ལ་སྐད་ཆ་ཅིག་དྲིས་ཡོད་ལ། པཱ་ལགས་པར་རྒྱག་ལོ། པར་ཡག་པོ་ཐིག་འདིང་མ། ལོ་པཱ་ལགས་ཡག་པོ་ཐིག་འདིང་མ། ཡ་ཡ། གང་གི་འདི་ག་རེ་གྲོང་པ་ཁྱིམ་མཚེས་ང་ཚོ་གྲོང་པ་ཁྱིམ་མཚེས་ཨ་ཅག་ཡོད་ཨ། ག་ནས་ཅིག་སྐད་ཆ་དྲིས་ཡིན་ལས་ཞུ་ཨ། ད་ལྟ་ར་ཨ་ཅག་གང་ལ་སླེབས་ར་དུག་ལོག་སྐམ་ག་སླེབས། འོན་ཏེ། ངས་ཨ་འདྲ་པཱ་ལགས་ལ་སྐད་བཏང་གོ་ལེན་པ། ད་འགྲོ་ད་ཨ་ཅག་སྒུག་བསྡད་ཡོད་ཀྱི་རེད་གང་ཡག་པོ་ཡོད་མ། འགྲོ་ད་པཱ་ལགས། ཡ་ཡ་ང་ཚོ་གསར་འགྱུར་ཉན་བསྡད་ཡོད། ཨ་འདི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 ་ཀ་ད་ནི་འདི་སུ་ལྟ་ཡོད་ར། ཡ་ཡ། ཡ་ནི་དེ་བཞག་ཞུ་ར། ཏིས་ནི་ལྟ་ལོ་པཱ་ལགས། ཡ་ཡ། ཏིས་པ། གཅིག་ཨ་ཡ། པར་ཡག་པོ་ཐིག་པར་རྒྱག་ལོ་པཱ་ལགས། སྐད་ཆ་དྲིས་ཡིན་ལ་ས་ག་རེ་སྐད་ཆ་དྲིས་ཡིན་ལབ་མ་སོང་ཡ། སྐད་ཆ་ཞིག་དྲིས་ཡིན་ལ་ས་པཱ་ལགས་རང་ལ། འགྲོ། ཡ་ཡ་ནི། ངའི་མོ་བཱལ་དེ་ཅིག་ཁྱེར་ཤོག་ད། གང་འདི་ག་ད། ཡ་གི་ཏིས་ག་ན། མ་ག་ན་ད་གས་མ་ང་ལམ་སང་མ་སླེབས་རུ་བ། འགྲོ། དུ་ཚེ་ཤེས་མི་འདུག་ཡ་ཡ་ད་འགྲོ་འགྲོ། པཱ་ལགས། པཱ་ལགས་པར་ཡག་པོ་ཐིག་འདི་ནི་མ་པར་ཞིག་རྒྱག་ལོ། པར་ཡག་པོ་ཐིག་འདུག་པར་གར་རྒྱག་ཡ་ད། ཡག་པོ་ཐིག་པར་རྒྱག་སྐམ་ཅིག་འདུག་པར་ཡག་པོ་ཐིག་འདི་ག་རེ་འདི་ལོ། པཱ་ལགས་རང་གང་རྒྱུ་ཨ། ད་ལྟ་ང་འདི་ཆུ་བཏུང་ནི་ལེའོ། ཡ། ལོ། ཡ། འདུག་ན། ཁ་ནོ་ཡོད་མོ་ཡོད་རེད་ཡ། ཨོ་ཨ་ཅེ་སྐད་ཆ་ཅིག་ད་ཧ་མ་སོ། ཡ་ཡ། ད་ལྟ་པཱ་ལགས་ཆར་གར་འགྲོ་ས། ཆར་གར་འགྲོ་ས་འདི་ཞ་ཞེ་ཡིན། སྐར་མ་མང་པོ་འགྲོ་ས། སྐར་མ་2་འགྲོ་ས། ད་ལྟ་ག་འགྲོ་གང་ལ་ཡ། པཱ་ལགས་གང་འགྲོ་རེད་ཡ། སྐོར་ར་རྒྱག་དུས་ན་ཧ་མ་སོ། མིག་ལྟ་གོ་སྐོར་ར་རྒྱག་རེད་ལྟ་གོ་ཡ། འོས་འདེམས་བྱས་པར་ཉིན་གྲངས་33་ལས་ སྐོར་ར་རྒྱག་དུས་སོང་། སྐོར་ར་རྒྱག་དུས་ན་དེ་དེ་ཤི། ད་ཆ་འོས་བསྡུའི་འགྲན་རྩོད་བློ་དཀར་ལྡན་པ་བྱེད་ཡག་གི་མཐའ་མའི་དུས་ པཱ་ལགས། ཨ་ཅག་སླེབས་མ་སོང་། སླེབས་མ་སོང་། ང་ད་ལྟ་སྒུག་རེད་མི་འདུག་ཨ་ནི། ཨ་ལེ། ད་ལྟ་ད་གིན་འདུག་པཱ་ལགས་སྐད་བཏང་ད་ར་ས། མི་འདུག་ཨ་ནི། ང་ད་ལྟ་སྐོར་ར་གཅིག་རྒྱག་མི་འདུག་སྐོར་ར་ཏིས་རྒྱག་པཱ་ལགས། ཨ་ད་ཏིས་ནི་ལེ་ད་འོ་རེད། ཨ་ད་ཏིས་ནི་འདི་རེད། དེ་ཨ་ཅག་དུག་ལོག་བཀྲུས་ས། ཨ་ཅག་དུག་ལོག་སྐམ་ས་ད་ཡོད་དེ་ད། དུག་ལོག་སྐམ་ས། འོན་ཏེ། གལ་ཆེན་པོ་ཅིག་ཡིན་གྱི་རེད་བསམ། ལམ་སང་ལས་ཀ་ཅིག་ཡིན། མི་འདུག་ཨ་ནི། སྐོར་ར་ཁ་ཤས་ཤིག་བརྒྱབ་པ་ལ། ཡ་ཡ། ད་ལྟ་ཁ་ལག་ཟ་ཡ་མང་དྲགས་ཤིག་ཏིས། སྐོར་ར་ཁ་ཤས་ཤིག་བརྒྱབ་ན་འགྲིག་ལོ་པ་ལ། ཡ་ཡ། འོན་ཏེ། ཉི་མ་ཚ་པོ་འདུག་པཱ་ལགས་སྐོར་ར་རྒྱག་དེ་ཤི་ཨ་ད། སྐོར་ར་བཞི་ལྔ་རྒྱག་བཅུག་ཨ་ནི་གཞི་ནས་བཏང་། ཨ་ད་ལས་འཕྲོ་ཡོད་ཀྱི་རེད་ལོ་པཱ་ལགས། ཡ་ཡ། གྲོང་པ་ཡུམ་ཙེ་ཨ་ཅག་ཡ། འོན་ཏེ། ན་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 ན། མགྱོགས་པོ་ཚར་རེད་ཤི་ད་པཱ་ལགས་དེ། ཏུ་རེ་དེ་རྣམས་ཐམས་ཅད་གཏེར་མ་སོགས་ཡི་གེ་བཅས་ལ། कोई देखता नहीं है। ད་པཱ་ལགས། ལས་མི་འདུག་ཅིག་ན་ཏིས་ནི་ཡར་ལེའོ་འགྲོ། ཏིས་དེ་རེས་བྱས་འདུག་ཏིས་རེས་བྱས་སོང་། ཨ་ཡོ། པཱ་ལགས། ངས་ཅིག་ལབ་ག་ལ་ད། ངས་རྫུན་མ་ལབ། ཡ། ག་རེ། མ་རེད། ཨ་ཅག་སྐད་བཏང་སོང་རྫུན་མ་ལབ། ཡ། ག་ཅི་ནས་ཡ་མེད་དེ། མེད་དེ་གལ་ཆེན་པོ་ཡོད་རྒྱུ་བསམ་ཡ་ལམ་སང་འགྲོ་བ་བྱེད་ད། དེ་མ་དེ་འདྲ་བཤད་ག་བ་རེད་གོ་ཅི་ང་དེ། མ་རེད་པཱ་ལགས་འདི་ཅེ་འགྲུག་མི་འདུག་ཨ་ནི། ནི་ཆེ་ཟུ་ཡ་མེད་ན་སོ་ཕ་ལ་དེ། ཁ་པར་འགྲུག་ད་དེ་དེ་དུ་ཡོ་ཧོང་ཅི་ནི། འདྲེ་ཅི་དུ་ལེ་ཡིན། ཨ་ལེ། ཧོང་ཅི་ངས་རྫུན་མ་ལབ་ཡིན། དེ་ལ། ད་ངས་པར་རྒྱག་འོ་ལ་ས་པཱ་ལགས་ངས་ཀྱི་རྫུན་མ་ལབ་ཡིན། ངས་བི་ཌིའོ་རྒྱག་དུས། ཨ་འདི་བི་ཌིའོ་རྒྱག་དུས། ཨ་ལེ། ད་པཱ་ལགས་བའི་ལ་ད་ང་ཞ་ཡིན། ཨ་ལེ། ལ་ད་པཱ་ལགས་གཅིག་ལ་ད། ཧ་ལོ་རྫུན་མ་བཤད་ཤག་རྫུན་མ་བཤད་འདུག་ང་ལ། ལྟེམ་ད་རྫུན་མ་བཤད་ཤག་དངོས་གནས་མགོ་སྐོར་གྲ་མ་བཏང་ཤག་ཁུ་ཆི་དེ་རིང་ད། གྲ་མ། པཱ་ལགས་འདི་ཁ། པཱ་ལགས་ཡང་ཏིས་འགྲོ་གོ་ད་དེ་དེ་དོ་ནི། ཨ་ནི། ཡ་ཡ་ད་ག་ཡ་མ་རེད། ད་སྐོར་ར་ནི་ཁ་ཤས་རྒྱག་ཡིན་ད། ཨ་ཅག་ནི་མི་ཐུང་ཡ་མི་འདུག་དེ་རིང་ཏ་རིག་1་རེད་ཅི་འདི་ཞོ་རྫུན་མ་བཤད་ཏ་རིག་1་ཞོགས་པ་ནི་ནི། ཨོ། ད་ཚ་སོ་ད་པཱ་ལགས་གོ་བསྡུར་ཡོད་ས་ཡིན། པྲེང་འཁྲབ་ས་ཡིན་འདུག་ཏག་ཏག་བྱུང་། ང་ནི་ཡང་དེ་རྗེས་ལ་འགྲོ་དགོས་འདུག་ལབ་བསམ་ས་ཡ་འགྲོ་ས་ཏག་ཏག་ད་ད་རང་འཛམ་གཞན་ཡིན་ར་པཱ་ལགས། མ་རེད། ད་མི་སྐད་བཏང་ལ་ནི་ལ་འགྲོ་དགོས་ཡིན་པ་ར། ཡ་ཡ། ད་ཁོ་རྫུན་མ་བཤད་འདུག་ཨ་དེ་འདྲ་དུ་ཟོ་དེ་ལ། ངོ་ནི་ང་འགྲུབ་སོ་འདུག་ཡ་ཡ། ད་མ་སིན། ཚང་བ། ལྟད་མོ་ཆུང་པོ་བྱུང་རྒྱུ་ཡོད་མེད་གང་ཞིག་ཡ་རྫུན་མ་རྫུན་མ་ཅིག་ཡ་འགྲོ་ཞིག་འགྲོ་པཱ་ལགས་མ་འགྲོ་ཞིག་སྐད་ད་ཡ་སྐད་ད། སྙིང་རྗེ། ཨ་ནི་པཱ་ལགས་ལབ་ད་ཅིག་ཀ་ལ་བ་ད་ལ་ཡ་མི་འདུག་རྫུན་མ་ཡག་པོ་བཤད་སོང་། ཡ་ཡ་ཁྲིད་ཁྲིད་མ་མ་ཁྲིད་ཁྲིད། ཚ་བ་ཚ་བ་ཡོ། ཚ་བ་ཡོ། ཚ་བ་ནི་ཚ་བ་འདུག་ཡ་ཡ་ཁྲིད་མ་མ་ཁྲིད། གཉིད་ལོག་ཅིག་ཙེ་ད་ཕ་ཚེར་བྱ། ཡ་ཡ་ཨ་ནི་པཱ་ལགས། ཞའོ་ར་ད་རང་ལ། ཡ་ཡ། ད་རང་ལ་ཞ་ཡིན། པཱ་ལགས་ཨ་ནི་ད་དེ། གོམ་པ་ཁ་ཤས། གོམ་པ་ཁ་ཤས་ཚད་མ་གོ་སྐོར་ར་ཨོ་སི་རྒྱག་ཡིན་སྐུ་ཞིག་སྐོར་ར་སྐོར་ར་ཨོ་སི་རྒྱག་ཨ་ཅག་མ་སླེབས་སྐོར་ར་ག་རོ་རྒྱག་ཡིན། སླེབས་ཀྱི་རེད་བསམ་སོང་སླེབས་མ་སོང་། ཡང་འདི་མོ་རྫུན་མ་བཤད་འགྲོ་ཨ། ངོ་ནི་ད་ཚར་སོང་། ད་སྐོར་ར་ཁ་ཤས་ཤིག་རྒྱག་བྱུང་ཡིན། ད་འོ་ཏག་ཏག་ཆགས་སོང་ང་ང་གྲུབ་སོང་། ཡ་ཡ་ཨ་ནི་ད་ག་རང་མཚམས་བཞག་ཡིན་བརྙན་ཐུང་ཡོ། ཨ་ནི་རྗེས་མ་ལ་ཐུག་ཡོང་། བརྙན་ཐུང་ད་ནང་བསྡད་འདུག་ར། གར་སོ་གོ་ཚུགས་འདུག་ཡོ། ད་ཧ་གོ་མ་སག་ཐེབས་ཏེ་ཐེབས་ཏེ་རུ་ཟེར་རིས། ད་པ་ལ་ནི་ཞའོ་ད་རང་ཨ་ནི་བའི་ཚང་མ་ལ་ཨ་ནི་ལ་ད་ཅིག་བའི། ཨ་ནི་བརྙན་ཐུང་རྗེས་མ་ལ་མཇལ་ཡོང་། ཨ་ནི་སྐུ་གཟུགས་ལ་ཆག་སྒོ་ད་རང་གནང་རོགས་གནང་ཚང་མ་ལྷན་རྒྱས། བའི།